This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2145་རབ་བྱུང་17་པའི་ས་ཁྱི་ལོའི་བོད་ཟླ་2་པའི་ཚེས་30་དང་། ཕྱི་ལོ་2018་ལོའི་ཟླ་4་པའི་ཚེས་15་རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་རྣམ་པ་ཚོར་ངོ་སྤྲོད་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་རྒྱལ་ཡོངས་སུ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་རྣམ་པར་དཔལ་འབྱོར་ཡར་རྒྱས་སུ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་ཡང་། དེ་དང་མཉམ་དུ་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་དགོས་པའི་བཀའ་སློབ་ལམ་སྟོན་གནང་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། བོད་ནང་གི་ཡུལ་ཤུལ་སྐྱེ་རྒུ་མདོ་རུ་ས་འགུལ་གྱི་གོད་ཆག་བྱུང་ནས་ལོ་ངོ་8་འགོར་བའི་དུས་དྲན་ཉིན་མོར་དགོན་སྡེ་མང་བོའི་ནང་དུ་བསྔོ་སྨོན་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཐར་༸གོང་ས་མཆོག་གིས་བུད་མེད་ཚོས་འཛམ་གླིང་སྟེང་བྱམས་བརྩེ་དར་སྤེལ་དང་སྣེ་ཁྲིད་ཀྱི་ནུས་ཤུགས་འདོན་རྒྱུའི་དུས་ལ་སླེབས་ཡོད་ཅེས་བཀའ་སློབ་གནང་ཡོད་པའི་སྐོར་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་ཀྱི། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་རྒྱལ་ཡོངས་སུ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་རྣམ་པར་དཔལ་འབྱོར་ཡར་རྒྱས་སུ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་ཡང་། དེ་དང་མཉམ་དུ་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་དགོས་པའི་བཀའ་སློབ་ལམ་སྟོན་གནང་འདུག། དེ་ཡང་འདི་ག་རླུང་འཕྲིན་ཁང་གི་རྡ་སའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་གནས་ཚུལ་ལྟར་ན། ཟླ་བ་འདིའི་ཚེས་14་དང་15་ཉིན་གཉིས་རིང་བསྐོང་བའི་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་སྐབས་བཞི་བའི་ཚོགས་ཐེངས་དང་པོ་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དབུ་བཞུགས་ཀྱིས་དབུས་གཙང་ཆོལ་ཁའི་ཚོགས་ཁང་དུ་འཚོགས་ཡོད་པ་དང་། ཚོགས་འདུ་མ་འཚོགས་པའི་གོང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཚོང་པའི་རྒྱུན་ལས་ཚོར་མཇལ་ཁ་དང་བཀའ་སློབ་ལམ་སྟོན་གནང་ཡོད་པ་དང་། དེ་ཡང་༸གོང་ས་མཆོག་གིས། ཚོང་པ་ཡིན་ཙང་དཔལ་འབྱོར་བཟོ་དགོས་ཀྱང་། དཀའ་ལས་བརྒྱབ་ནས་བཟོས་པའི་དངུལ་དེ་དག་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཆེད་དུ་གཏོང་ཐུབ་ན་དགེ་མཚན་ཆེན་པོ་ཡོད་ཅེས་བཀའ་སློབ་ལམ་སྟོན་གནང་འདུག། དེ་ལ་ཁྱེད་རང་ཚོ་ཚོང་པའི་སྐྱིད་སྡུག་སྒྲིག་འཛུགས་དཔེ་གལ་ཆེན་པོ་རེད། དངུལ་བཟོས། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་འཐུང་ཨ་རག་འཐུང་པའི་ཨ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོ་གི་མི་འདུག་བ། དངུལ་ཡོད་ན་དེ་ཨ་ནི་ཅིག་སྤྱི་ཚོགས་ལ་ཕན་པ་བྱེད་ཡ། དེ་བྱུང་ན་ཨ་ནི་དངུལ་ཁོ་རས་ཡང་དགེ་རྩ་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད་བ། དཔེ་ཡག་པོ་ཡོད་རེད། ཨ་ནི་ཚེ་འདི་སྐྱིད་པ། ཚེ་ཕྱི་མ་སྐྱིད་པ། ཏན་ཏན་ཡོང་གི་རེད། དེ་སོང་། དེ་བཞིན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཚོགས་འདུ་དབུ་འབྱེད་མཛད་སྒོའི་སྐབས་གསུངས་རྒྱུར། བཀའ་ཤག་སྐབས་11་པའི་སྐབས་བཙུགས་པའི་ཚོང་པའི་ཚོགས་པ་འདིའི་ཐོག་མའི་དམིགས་ཡུལ་ཆ་ཚང་བ་ཞིག་ད་དུང་འགྲུབ་ཐུབ་མེད་ཀྱང་། མི་རབས་སྔོན་མ་ཚོས་ཡི་གེ་མི་ཤེས་པས་ཁྲིམས་མཐུན་ཡིན་མིན་ལ་མ་བལྟས་པར་སྐུ་ལས་བསྐྱོན་ནས་རྒྱ་གར་བ་དང་མཉམ་དུ་ཚོང་ལས་སྤེལ་སྐབས་ཡིད་ཆེས་བྱེད་ཆོག་པའི་མི་རིགས་ཤིག་གི་བག་ཆགས་བཟང་བོ་བཞག་ཡོད་པ་དེ་མུ་མཐུད་ནས་རྒྱུན་འཛིན་བྱེད་རྒྱུ་ནི་ཧ་ཅང་གལ་ཆེན་པོ་ཞིག་དང་། དེ་ནི་ང་ཚོའི་མ་རྩ་གཙོ་བོ་དེ་ཡིན་ཞེས་ཁོང་གིས། གྲོས་གཞི་དོན་ཚན་དྲུག་འདུག་བ། ཚང་མ་གཅིག་ལས་གཅིག་ཡག་ག་འདུག་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་དགོས་ཡ་ཅིག་རེད། འདི་བརྟན་བཞུགས་གཙོ་བོ་འདི་བཀའ་བཞིན་སྒྲུབ་པ་མཆོད་པའི་རང་ཉིད་འདི་དང་འདི་གཞི་ལ་བཞག་པའི་ཐོག་ནས་ཚོང་རྒྱག་པའི་སྐབས་སུ་ཡག་པོ་རྒྱག་ཡ། བཟང་སྤྱོད་བྱས་ནས་རྒྱག་ཡ། མི་ལ་སྐད་ཆ་སྙན་པོ་བཤད་ཡ། རྒྱ་གར་ལ་ཁ་རྡུང་མ་བཏང་ཡ། ཞལ་རབ་བྱས་ཡ། བོད་པའི་གི་རྣམ་འགྱུར་བསྟན་ཐུབ་པ་བྱས་ཡ། འདི་བྱས་ན་བརྟན་བཞུགས་ངོ་མ་དེ་འདི་ཆགས་བསྡད། དེ་བཞིན་དུ་ཡང་དཔལ་འབྱོར་བཀའ་བློན་མཆོག་གིས་བོད་མི་ཚོས་ཁྲིམས་མཐུན་གྱི་ཚོང་ལས་སྤེལ་དགོས་པ་དང་། ས་གནས་རྒྱ་གར་ཡུལ་མི་དང་མཉམ་དུ་ཚོང་ལས་བྱེད་སྐབས་ཡ་རབས་བཟང་སྤྱོད་ལྡན་པའི་སྒོ་ནས་ཚོང་ལས་སྤེལ་རྒྱུ་དེ་གལ་ཆེན་པོ་ཆགས་ཡོད་ཅེས་སོགས་གསུངས་གནང་འདུག། ཡང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་བོད་མི་སུད་ཚོང་བ་ཚོར་གང་ཅིའི་ཐད་ནས་རོགས་རམ་མང་བོ་བྱས་ཡོད་ཅེས་ཁོང་གིས། ཕྱིའི་བུ་ལོན་སྒྲུབ་ཡག་ག་ལ་བོད་ཟླ་སྤྱི་ཟླ་3་པའི་ཚེས་30་ནང་འཁོད་ལ་བུ་ལོན་སྒྲུབ་ཐུབ་པ་ཡིན་ན་བརྒྱ་ཆ་3། ཐེངས་འདིའི་ཚོགས་འདུའི་སྐབས་གྲོས་མོལ་གནང་དགོས་པའི་གྲོས་གཞི་ཁག་ཅིག་ནི། སྐབས་གོང་མའི་གྲོས་ཆོད་ཁག་ལག་ལེན་དུ་བསྟར་ཐུབ་ཡོད་མེད་ལ་བསྐྱར་ཞིབ་བྱེད་རྒྱུ་དང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་སྐོར། དངོས་ཟོག་དབོར་འདྲེན་སྐབས་ཉེན་སྲུང་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱིས་མི་ཚང་རེ་རེར་བུ་ལོན་སྒོར་འབུམ་གཅིག་གཡར་བའི་སྐོར་ལ་ལག་སྤེལ་ཉེན་འགོག་བྱེད་ཕྱོགས། ད་ལྟའི་ཚོགས་དངུལ་50་དེ་སྤར་དགོས་མིན་ལ་སོགས་པའི་སྐོར་གྲོས་མོལ་གནང་རྒྱུ་ཡིན་པ་རེད། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཁྱབ་ཁོངས་སུ་ས་གནས་190་ལྷག་གི་ བོད་མིའི་སུད་ཚོང་གཉེར་མཁན་ཁྱིམ་ཚང་3380ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱིས། བོད་རིགས་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་བཏགས་ནས། ཡུལ་ཤུལ་བོད་རིགས་རང་སྐྱོང་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཟླ་དང་པོའི་ཚེས་4ཉིན་འདྲི་རྩད་བྱས་ནས། ད་བར་དུ་ཉིན་གྲངས་100ཐམ་པ་ཕྱིན་ཡོད་པ་དང་། དེ་སྔོན་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཐག་གཅོད་རྒྱུ་ཕར་འགྱངས་བཏང་སྟེ། ལོ་2གི་རིང་བཀག་ཉར་འོག་བཞག་ཡོད་པ་རེད། དེ་ཡང་འདི་ག་རླུང་འཕྲིན་ཁང་གི་ནེའུ་ཡོག་གྲོང་ཁྱེར་གྱི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་འབྱོར་གནས་ཚུལ་ནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་པའི་ལས་འགུལ་ཞིག་སྤེལ་བ་ནི་རྒྱ་ནག་གི་ཁྲིམས་ལུགས་དང་མཐུན་པ་ཞིག་རེད་ཅེས་ནན་བརྗོད་གནང་ཡོད་པ་དང་། ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་བཀྲ་ཤིས་དབང་ཕྱུག་ལགས་ནི་ཉེས་མེད་ཀྱི་མི་ཞིག་རེད་ཅེས་དང་འབུལ་གནང་ཡོད་པ་རེད། ཚེས་14ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཆགས་པའི་རྒྱ་ནག་གཞུང་གི་གཞུང་ཚབ་ཁང་གི་མདུན་དུ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ། ཨ་བོད་མཛའ་འབྲེལ་ཚོགས་པ་བཅས་བོད་མི་ཚོས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་ཞི་བའི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་བཙན་ཁྲིད་དང་ཁྲིམས་འགལ་ཐོག་བཀག་ཉར་བྱས་པར་སྐྱོན་བརྗོད་དང་། བཀྲ་ཤིས་དབང་ཕྱུག་ལགས་གང་མགྱོགས་ཀྱིས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་སྐད་འབོད་གནང་འདུག། Free Tashi Wangchuk now! Free Tashi Wangchuk is innocent! རྒྱ་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་བོད་མདོ་སྨད་ཀྱི་མཚོ་སྔོན་ཞིང་ཆེན་སྒ་སྐྱེ་དགུ་མདོ་བོད་རིགས་རང་སྐྱོང་ཁུལ་ནས་གང་བྱུང་འཛིན་བཟུང་གིས་བཀག་ཉར་བྱས་ཏེ། ཡུལ་ཤུལ་ཁུལ་གྱི་སྤྱི་བདེ་མི་སྣས་ཁོང་ལ་ཐེངས་མང་འདྲི་རྩད་བྱས་ནས། རྒྱལ་ཁབ་ཁ་བྲལ་ཞེས་ངོ་བོ་ཆབ་སྲིད་དུ་བསྒྱུར་ཐབས་བྱས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐོག་སྤྱི་བདེ་མི་སྣས་སྔ་རྗེས་ལན་མང་ཞིབ་འཇུག་བྱས་ཀྱང་། ཁོང་ཚོ་ལ་དགོས་ངེས་ཀྱི་དཔང་རྟགས་གང་ཡང་ཐོབ་མེད་པ་རེད། དེ་བཞིན་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་བདེ་ཆེན་རྡོ་རྗེ་ལགས་ཀྱིས། ལས་འགུལ་འདི་བརྒྱུད་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་རྩོད་ལེན་བྱས་པར། ད་ལྟ་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་བཙུགས་ཡོད་པ་དེ་དག་ཕྱིར་འཐེན་བྱེད་དགོས་པ་དང་། ཁོང་ཉིད་གང་མགྱོགས་ཀྱིས་གློད་གྲོལ་གཏོང་དགོས་པའི་བརྡ་ལན་སྤྲད་པ་ཡིན་ཞེས་ཁོང་གིས། འདི་ཚོ་ཁ་བྲལ་བ་རེད་པས། གལ་སྲིད་བོད་དེ་རྒྱ་མི་ཧྥ་རན་སི་གིས་ཁས་ལེན་གྱི་ཡོད་པ་ཡིན་ན། ཧྥ་རན་སི་གིས་བཤད་པ་དེ་ཧྥ་རན་སི་གི་དང་སྐད་ཆ་མཐུན་གྱི་ཡོད་མ་རེད། བྱས་ཙང་ང་ཚོ་གི་བརྡ་ལན་དེ། རྒྱ་མི་སོ་སོ་གི་ཁྲིམས་ལ་བརྩི་བཀུར་བྱེད་རོགས་གྱིས། བཀྲ་ཤིས་དབང་ཕྱུག་ལགས་མྱུར་ནས་མྱུར་དུ་གློད་གྲོལ་བཏང་རོགས་གྱིས། དེ་མ་ཟད་བཀྲ་ཤིས་དབང་ཕྱུག་ལགས་ད་ལྟ་ཁོ་རང་ཁ་བྲལ་བའི་གི་མིང་དེ་བཏགས་ཡོད་དུས་ཙམ་པ་འདི་ཕར་ཕྱིར་འཐེན་བྱེད་དགོས་བྱེད་རོགས་གྱིས། འདི་ང་ཚོ་གི་ཡ་ཞུ་ཡས། རྒྱ་ནག་གི་རྩ་ཁྲིམས་དང་རང་སྐྱོང་ས་ཁུལ་གྱི་ཁྲིམས་ལུགས་ཁག་ཏུ་གསལ་བ་ལྟར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་ཐོབ་ཐང་ཞུ་གཏུག་གནང་ཡོད་པ་རེད། ཐེངས་འདིའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྐབས། ལས་འགུལ་བ་ཚོས་བཀྲ་ཤིས་དབང་ཕྱུག་ལགས་ཀྱི་འདྲ་པར་དང་མཉམ་དུ་ཁོང་གློད་གྲོལ་གཏོང་དགོས་ཞེས་བྲིས་ཡོད་པའི་འཕྲེད་དར་འཁྱེར་ནས། བོད་ལ་རང་དབང་དགོས། སྐད་ཡིག་གི་ཐོབ་ཐང་ནི་འགྲོ་བ་མིའི་ཐོབ་ཐང་ཡིན། བོད་སྐད་ནི་སྐད་ཡིག་ཅིག་ཡིན་པ་ལས་ཁྲིམས་འགལ་མིན་ཞེས་འབོད་ཚིག་སྒྲོག་ནས་ངོ་རྒོལ་བྱས་ཡོད་པ་རེད། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་འཛམ་གླིང་ཡོངས་སུ་དད་གུས་བྱེད་ཡུལ་མི་སྣ་ཨང་བདུན་པ་དེ་ཆགས་ཡོད་པ་རེད། དེ་ཡང་དབྱིན་ཇི་ན་ཡོད་པའི་ཡུ་གོ་ཝི་ཞེས་པའི་དྲ་རྒྱས་དྲ་རྒྱ་བརྒྱུད་ནས་ཡུལ་གྲུ་35འི་མི་མང་གི་བསམ་ཚུལ་བསྡུ་ལེན་བྱས་ཡོད་པ་དང་། བསམ་ཚུལ་བསྡུ་ལེན་སྐབས་ཁྱོད་ཀྱི་དད་གུས་དང་ཡང་ན་ཡིད་སྨོན་ཤོར་ས་དེ་སུ་ཡིན་ནམ་ཞེས་པའི་དྲི་བ་དྲིས་ཡོད་པ་དང་། བསམ་ཚུལ་བསྡུ་ལེན་གྱི་འབྲས་བུ་རུ། སྐྱེས་མའི་ཁྲོད་ཨ་རིའི་གློག་བརྙན་འཁྲབ་མཁན་ལྕམ་ཨན་ཇེ་ལི་ན་ཇོ་ལི་ཡ་དང་། སྐྱེས་པའི་ཁྲོད་ཨ་རིའི་དཔལ་འབྱོར་པ་བིལ་གེ་ཚི་གཉིས་ནི་མི་རྣམ་པའི་དད་གུས་དང་ཡིད་སྨོན་འཁོར་ས་ཨང་དང་པོ་དེ་ཡིན་པ་དང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དད་གུས་བྱེད་ཡུལ་ཨང་བདུན་པ་དེ་ཆགས་ཡོད་པ་རེད། དེ་བཞིན་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་སྔར་ལོའི་ཨང་གསུམ་པ་ནས་ད་ལོ་གི་ཨང་བཞི་བར་མར་ཟག་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། སྒ་སྐྱེ་དགུ་མདོ་ས་འགུལ་གྱི་གོད་ཆག་བྱུང་ནས་ལོ་ངོ་8འཁོར་བའི་ཉིན་མོ། དགོན་སྡེ་མང་པོས་མཆོད་འབུལ་སྨོན་ལམ་ཞུས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། དེ་སྔ་ཕྱི་ལོ་2010ལོའི་ཟླ་4པའི་ཚེས་14ཉིན་མོར་དེང་སྐབས་བོད་ནང་གི་ཡུལ་ཤུལ་སྒ་སྐྱེ་དགུ་མདོ་རུ་རང་བྱུང་གི་ས་འགུལ་གྱི་གོད་ཆག་བྱུང་སྟེ་མི་གྲངས་སྟོང་ཕྲག་ཁ་ཤས་ཀྱི་ཚེ་སྲོག་ཤོར་ཡོད་པ་དང་། ལོ་ལྟར་དུས་ཚིགས་ཉིན་མོ་འདིར་བོད་ཕྱི་ནང་གི་བོད་མི་མང་པོ་ཞིག་གིས་འདས་པོ་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་བྱེད་བཞིན་ཡོད་པ་ལྟར། དེ་རིང་ཕྱི་ཚེས་14གི་ཉིན་མོར་བོད་ནང་གི་བོད་མི་ཞིག་ལ་བཅར་འདྲི་བྱས་པར་བརྗོད་རྒྱུར། ད་ས་འགུལ་སོང་བའི་ཉིན་མོ་ཡིན་ཟེར་དཀའ་ངལ་རྒན་པ་ཚོ་སྐོར་ར་བརྒྱབ། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དེ་རིང་ནི་གནས་ཚུལ་མཁོ་སྤྲོད་པ་སྡོད་སའི་ས་གནས་དེར་དེ་སྔ་ས་འགུལ་གྱི་གནོད་འཚེའི་འོག་ཤ་ཉེ་སྤུན་མཆེད་དང་གྲོགས་དང་མནའ་མཛའ་མང་པོ་ཞིག་གི་ཚེ་སྲོག་ཤོར་བའི་ཉིན་མོར་ཡིན་སྟབས། ཡུལ་ཤུལ་ཁུལ་གཅིག་གི་མངའ་ཁོངས་སུ་ཡོད་པའི་དགོན་སྡེ་ཁག་ཚང་མའི་ནང་དུ་ཞོགས་པ་སྔ་མོ་ནས་བཟུང་ཚེ་འདས་དེ་དག་གི་ཆེད་དུ་བསྔོ་བ་སྨོན་ལམ་འདོན་བཞིན་ཡོད་པ་དང་། དད་ལྡན་མང་ཚོགས་ཀྱང་མང་པོ་ཞིག་ཆེད་དུ་དགོན་པ་སོ་སོའི་ནང་དུ་སོང་ནས་དགེ་སྒྲུབ་སྦྱིན་གཏོང་གི་བྱ་བ་སྒྲུབ་བཞིན་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། གཞན་ཡང་དེང་སྐབས་དར་ཁྱབ་ཆེ་བའི་སྤྱི་ཚོགས་དྲ་ལམ་ཁག་ཏུ་ཡང་414ཞེས་པའི་འདྲ་པར་དང་དམིགས་བསལ་དེ་སྔ་ས་འགུལ་གྱི་འདྲ་པར་དེ་འདྲ་དྲ་ལམ་དུ་བཀོད་ནས་གདུང་སེམས་མཉམ་སྐྱེད་ཀྱི་རྩོམ་ཡིག་མང་བོ་ཞིག་སྤེལ་བཞིན་ཡོད་པ་མ་ཟད། སྐད་འཕྲིན་ཞེས་པའི་དྲ་བའི་བརྒྱུད་ལམ་ནས་བཙུགས་པའི་ཚོགས་པ་མང་པོ་དང་དེ་མིན་གྱི་མི་སྒེར་བཅས་ཀྱི་སྐད་འཕྲིན་དྲ་བའི་རྒྱབ་ལྗོངས་སུ་རྗེས་དྲན་གྱི་འདྲ་པར་མང་པོ་བཀོད་བཞིན་ཡོད་པ་མ་ཟད། རྩོམ་ཡིག་རིང་ཐུང་མང་པོ་ཞིག་བཀོད་ཡོད་པའི་ནང་དུ། འདས་ཟིན་པའི་དེ་རིང་བརྗེད་དུ་མེད་པའི་དེ་རིང་། ངའི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟར་བརྩེ་བའི་སྤུན་ཟླ་ཁྱུ་གཅིག་བརྩེ་གདུང་སེམས་གང་དང་སྐྱོ་གདུང་རིམ་གང་བཞག་སྟེ་མི་འདོད་ཕྱི་མའི་ལམ་དུ་ཕྱིར་བསྐྱོད་སོང་། ཁྱེད་ཅག་ཤ་ཚ་བོ་དང་སྙིང་རྗེ་མོ་ཡོད་པའི་དེ་རིང་གི་དུས་སུའང་ངས་ཁྱེད་ཚོ་ལྷག་ཏུ་དྲན་ལ། ནམ་ཡང་ཁྱེད་ཚོ་བརྗེད་མི་སྲིད་པའི་བསྔོ་སྨོན་བྱེད་ཀྱིན་གསོལ་བ་འདེབས་བཞིན་ཡོད་ཅེས་སོགས་མྱ་ངན་གྱི་རྣམ་པ་དང་ཚོར་བ་ཡིག་ཐོག་ཏུ་བྲིས་ཏེ་སྤེལ་ཡོད་པ་དང་། སྐད་འཕྲིན་གྱི་ཚོགས་པ་མང་པོའི་ནང་དུ་དེ་སྔའི་ས་འགུལ་སྐབས་ཀྱི་བརྙན་ཐུང་བསྐུར་བ་དང་ཆབས་ཅིག་གྲྭ་བཙུན་སོ་སོར་བཞུགས་པའི་ཚོགས་མི་ཡོངས་ཀྱིས་ཉིན་མོ་འདིར་མ་ཎི་དང་སངས་རྒྱས་འོད་དཔག་མེད་པའི་མཚན་གསོག་སྒྲུབ་ཀྱིས་ཤི་བའི་ཐར་བའི་ལམ་སྣ་འདྲེན་ཐུབ་པའི་སྐྱབས་འཇུག་ཞུ་བ་སོགས། མདོར་ན་414དུས་དྲན་ཉིན་མོ་ཞེས་བོད་ནང་ཡོད་པའི་གཞིས་ལུས་བོད་མི་རྣམ་པ་གཙོས་འཛམ་གླིང་ཡུལ་གྲུ་ཀུན་ན་གནས་པའི་བོད་རིགས་ཕོ་མོ་ཡོངས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་སྟོན་བཞིན་ཡོད་པ་རེད་འདུག་ལ། དམིགས་བསལ་དེ་སྔ་ས་འགུལ་བྱུང་རྗེས་གནོད་ཐེབས་ས་ཁུལ་དུ་རོགས་རམ་ལ་ཆེད་དུ་འགྲོ་མྱོང་མཁན་གྱི་མི་ཞིག་གིས་དྲ་བའི་རྒྱབ་ལྗོངས་སུ་བཀོད་པ་ལྟར་ན། འདས་པའི་ལོ་ངོ་8ཀྱི་དེ་རིང་གི་ཉིན་མོ་འདིར་ཁོང་གིས་སྔར་མཐོང་མ་མྱོང་བའི་བེམ་རོ་དང་། སྔར་ཐོས་མ་མྱོང་བའི་ངུ་འབོད། མི་ཡུལ་གྱི་དམྱལ་བ་མངོན་སུམ་དུ་མཐོང་ཐོས་བྱུང་བས། དུས་དེ་ནས་བཟུང་ད་བར་དུ་དེ་རིང་གི་ཉིན་མོ་འདིར་སླེབས་དུས། ཆག་འཇིག་གི་འཇིག་རྟེན་འདི་ལ་བསམ་བློ་གཏོང་བཞིན་ཡོད་ལ། ཤི་བོ་དེ་དག་གི་ཆེད་དུ་མ་ཎི་ཡང་འདོན་བཞིན་ཡོད། མི་གཞན་གྱི་ཁ་ནས་གོ་བ་དང་རང་ཉིད་ཀྱིས་དངོས་སུ་མཐོང་ཐོས་བྱུང་བ་གཉིས་ལ་ཁྱད་པར་ལས་ཀྱང་ཁྱད་པར་ཆེན་པོ་ཡོད་པ་ངེད་ཀྱི་དྲན་འཛིན་ངོར་གསལ་ལྷང་ངེར་ཡིན་པས་མྱ་ངན་ཞུ་ཞེས་བྲིས་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱིས། ཨ་མེ་རི་ཀ་གཙོ་བོར་གྱུར་པའི་དབྱིན་ཇི་དང་ཧྥ་རན་སི་བཅས་རྒྱལ་ཁབ་གསུམ་མཉམ་འབྲེལ་གྱིས་སི་རི་ཡར་མེ་ཤུགས་འཕུར་མདའ་གིས་གཏོར་རྒོལ་བྱས་ཡོད་པ་རེད། ཨ་རིའི་སྲིད་འཛིན་གྱིས་རེས་གཟའ་པ་སངས་ཉིན་གྱི་དགོང་དྲོར་དམག་འཐབ་གསལ་བསྒྲགས་གནང་མ་ཐག་ཨ་རིའི་མེ་ཤུགས་འཕུར་མདའ་སི་རི་ཡའི་རྒྱལ་ས་ཌ་མ་ཁ་སི་ཡི་ཁུལ་དུ་འཕངས་ཡོད་པ་དང་། ཉིན་ཤས་གོང་སི་རི་ཡའི་སྲིད་དབང་གཅིག་སྡུད་པ་ཨ་ས་ཌ་ཡིས་ཞི་བའི་མི་མང་ཁྲོད་རྫས་སྦྱོར་གོ་མཚོན་འཕངས་ནས་བྱིས་པ་ཐེ་བའི་མི་མང་40ཙམ་སྡེབ་གསོད་དང་རྨས་སྐྱོན་ཚབས་ཆེན་བཏང་བའི་གནས་ཚུལ་ཐོན་འདུག་སི་རི་ཡའི་བྱ་སྤྱོད་དེ་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་འཛོལ་ཆེན་པོ་ཡིན་པ་མ་ཟད། དེ་སྔོན་རྫས་སྦྱོར་གོ་མཚོན་འཕངས་པའི་གནས་ཚུལ་མང་དག་ཅིག་བྱུང་ཡོད་པ་རེད། ལྷག་པར་དུ་སྔར་ལོར་རྫས་སྦྱོར་གོ་མཚོན་འཕངས་པར་ཨ་མེ་རི་ཀའི་མེ་ཤུགས་འཕུར་མདའ་59འཕངས་ཏེ་གཏོར་སྐྱོན་གང་འཚམ་བཏང་བ་རེད། ཨ་རིའི་སྲིད་འཛིན་མཆོག་གིས་སྤྱི་ཚོགས་འབྲེལ་འདྲིས་སྨྱན་བྱད་ཊུ་ཝི་ཊར་བརྒྱུད་གནས་ཚུལ་སྤེལ་ནས་ཉེན་བརྡ་སྔ་རྗེས་སུ་བཏང་གནང་བ་དང་ཆབས་ཅིག་ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་དང་ཨེ་རན་གཉིས་ཀྱིས་དུད་འགྲོ་ཨ་ས་ཌ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པས་དེ་ལ་ལས་ཁག་ཡོད་ཅེས་བཀོད་གནང་ཡོད་པ་རེད། 2013ལོར་རྫས་སྦྱོར་གོ་མཚོན་གང་ཡོད་ཨུ་རུ་སུ་ཡིས་སི་རི་ཡ་ནས་ཁྱེར་ཏེ་རྩ་མེད་བཟོ་རྒྱུའི་གྲོས་མཐུན་བྱུང་ཡོད་པ་དེ་ལྟར་ཡང་ད་ཆ་ཨུ་རུ་སུས་ཁས་ལེན་བྱས་པ་ལྟར་ལག་བསྟར་བྱུང་མེད་པ་ར་སྤྲོད་ཐུབ་ཡོད་པ་རེད། ཨ་རིའི་སྲིད་འཛིན་གྱིས་གཏོར་རྒོལ་གཏོང་རྒྱུའི་ཉེན་བརྡ་བཏང་ནས་ཉིན་ཞག་དྲུག་ཙམ་འགོར་ཡོད་སྟབས། སི་རི་ཡའི་དྲག་པོའི་རྟེན་གཞི་ཁག་གི་དམག་མི་དང་གོ་མཚོན་སོགས་ས་ཁུལ་གཞན་དུ་གནས་སྤོ་ཐུབ་ཡོད་པས་གཏོར་ཚབས་ཆེ་བ་བྱུང་མེད་ལུགས་སི་རི་ཡའི་གཞུང་འབྲེལ་མི་སྣ་ཟིག་གིས་འགྲེལ་བརྗོད་གནང་ཡོད་གི། ཨ་རི་དང་དབྱིན་ཇི། ཧྥ་རན་སི་རྒྱལ་ཁབ་གསུམ་མཉམ་འབྲེལ་གྱིས་སི་རི་ཡར་དྲག་པོ་གཏོར་རྒོལ་བཏང་བ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་བ་ཡིན་ལུགས་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་གི། རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཧྭ་ཁྲུང་ཡིང་གིས་གསར་འགོད་པའི་དྲི་བར་ལན་འདེབས་བྱེད་པའི་སྐབས་སུ། མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཚོགས་ནས་གྲོས་མཐུན་མ་བྱུང་བར། ཕྱོགས་གཅིག་ཁོ་ནས་རྣམ་པ་གང་འདྲ་ཞིག་གི་ཐོག་ནས་དམག་དོན་བྱ་སྤྱོད་སྤེལ་རྒྱུ་དེ་ནི། རྒྱལ་ཚོགས་ཀྱི་རྩ་དོན་དང་རྒྱལ་སྤྱིའི་ཁྲིམས་ལུགས་དང་ཡོངས་སུ་རྒྱབ་འགལ་ཡིན་པ་དང་། རྒྱ་ནག་གཞུང་གིས་ག་དུས་ཡིན་ན་ཡང་རྒྱལ་སྤྱིའི་འབྲེལ་ལམ་ནང་དྲག་པོའི་ཐབས་ལམ་བེད་སྤྱོད་བྱ་རྒྱུར་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ལ། རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱབ་འགལ་གྱི་དྲག་པོའི་བྱ་སྤྱོད་དེ་རིགས་ཀྱིས་སི་རི་ཡའི་དཀའ་ངལ་ཐག་གཅོད་ཡོང་རྒྱུར་དཀའ་རྙོག་འཕར་མ་བཟོས་པ་ཞིག་ཡིན་པས། རྒྱལ་ཁབ་སོ་སོར་བདག་དབང་མངའ་ཁོངས་གཅིག་གྱུར་ལ་བརྩི་སྲུང་ཞུ་དགོས་ལུགས་བཤད་ཡོད་འདུག། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུང་ཡིང་གིས་ཨ་རི་དང་དབྱིན་ཇི། ཧྥ་རན་སི་རྒྱལ་ཁབ་གསུམ་མཉམ་འབྲེལ་གྱིས་སི་རི་ཡའི་ཐོག་དྲག་པོའི་གཏོར་རྒོལ་བཏང་བའི་དོན་རྐྱེན་དེའི་ཐད། རྒྱ་ནག་གཞུང་གིས་སི་རི་ཡའི་ནང་རྫས་འགྱུར་གྱི་གོ་མཚོན་ཡོད་པའི་དོགས་གཞི་ཅན་གྱི་གནད་དོན་དེའི་ཐོག་ཁྱོན་ཡོངས་ནས་དྲང་བདེན་དང་ཡོངས་གྲགས་ཀྱི་བརྟག་དཔྱད་བྱ་དགོས་པར་ངོས་འཛིན་བྱེད་ཀྱི་ཡོད་ལུགས་དང་། ཆབ་སྲིད་དང་གྲོས་མོལ་གྱི་ལམ་བུ་དེ་ནི་སི་རི་ཡའི་གནད་དོན་ཐག་གཅོད་བྱ་རྒྱུའི་ཐབས་ལམ་བཟང་ཤོས་དེ་ཡིན་ལུགས་སོགས་བཤད་ཡོད་པ་རེད། དེ་དང་འབྲེལ་སི་རི་ཡ་གཞུང་གིས་ཨ་རི་དང་དབྱིན་ཇི། ཧྥ་རན་སི་རྒྱལ་ཁབ་གསུམ་གྱིས་སི་རི་ཡའི་ཐོག་དྲག་པོའི་གཏོར་རྒོལ་བཏང་བའི་བྱ་སྤྱོད་དེའི་ཉེར་ལེན་ཡུལ་གྲུ་གསུམ་གྱིས་འཁུར་དགོས་ལུགས་ཉེན་བརྡ་བཏང་ཡོད་པ་དང་། ཇོར་ཌན་སོགས་ཡུལ་གྲུ་ཁག་ཅིག་གིས་སི་རི་ཡའི་གནད་དོན་དེ་ཞི་བའི་གྲོས་མོལ་གྱི་ཐབས་ལམ་ཐོག་ནས་སེལ་རྒྱུའི་འབོད་སྐུལ་བྱས་ཡོད་པ་རེད། དེ་མིན་ནུབ་ཕྱོགས་རྒྱལ་ཁབ་ཁ་ན་ཌ་དང་ཨོ་སི་ཁྲི་ཡ་ལ་སོགས་རྒྱལ་ཁབ་ཀྱིས་ཨ་རིའི་ཐག་གཅོད་ལ་རྒྱབ་སྐྱོར་གནང་ཡོད་པ་རེད། ཨ་རི་གཞུང་གིས་རྒྱ་གར་དངུལ་ལོར་འཛའ་ཐང་ལྟ་ཞིབ་ཀྱི་ཐོ་གཞུང་དུ་བཅུག་ཡོད་པ་རེད། ཚེས་13ཉིན་ཨ་རིའི་ནོར་སྲིད་ལས་ཁང་གིས་ཨ་རིའི་ལོ་ཕྱེད་ཀའི་དངུལ་ལོར་འཛའ་ཐང་གི་སྙན་ཐོ་ཕྱིར་བསྒྲགས་བྱས་པའི་ནང་བཀོད་པ་ལྟར་ན། ཨ་རི་གཞུང་གིས་ཨ་རི་དང་ཚོང་འབྲེལ་ཡོད་པའི་རྒྱལ་ཁབ་སུ་གང་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མཁན་གྱི་ཡུལ་གྲུའི་གྲས་སུ་བརྩིས་མེད་ཀྱང་། རྒྱ་གར་ལྟ་ཞིབ་བྱེད་སའི་ཐོ་གཞུང་གི་ཁོངས་སུ་བཏོན་ཡོད་པ་དང་། རྒྱ་ནག་དང་འཇར་མན། ཉི་ཧོང་། ལྷོ་ཀོ་རི་ཡ། སུའུ་ཙི་ལན་ཌི་བཅས་མུ་མཐུད་ནས་ལྟ་ཞིབ་པའི་ཐོ་གཞུང་ནང་ཡོད་པ་རེད། རྒྱལ་ཁབ་དེ་དག་ཕྱི་ལོ་2016ལོར་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མིན་ཐད་ལྟ་ཞིབ་བྱེད་སའི་ཡུལ་གྲུའི་ཐོ་གཞུང་དུ་བཀོད་ཡོད་པ་རེད། ཨ་རིའི་ནོར་སྲིད་ལས་ཁང་གིས་བརྗོད་པ་ལྟར་ན། རྒྱ་གར་གྱིས་ཕྱི་ལོ་2017ལོའི་ལོ་སྟོད་ཟླ་བ་གསུམ་གྱི་ནང་དུ་ཕྱི་རྒྱལ་གྱི་རྒྱ་བུན་ཉོ་སྒྲུབ་མང་དུ་བཏང་ནས། 2017ལོ་ཧྲིལ་བོའི་ནང་ཕྱི་རྒྱལ་གྱི་རྒྱ་བུན་ཨ་སྒོར་ཐེར་འབུམ་56ཙམ་ཉོ་སྒྲུབ་བྱས་ཡོད་པ་དེ་ནི། རྒྱ་གར་རྒྱལ་ནང་གི་ཐོན་འབོར་གྱི་བརྒྱ་ཆ་2.2ལྷག་ཟིན་གྱི་ཡོད་པའི་ཐོག་ནས། རྒྱ་གར་ལ་ཕྱི་དངུལ་ཟུར་འཇོག་འདང་ངེས་ཡོད་པ་སོགས་ཀྱིས་མུ་མཐུད་ནས་ཕྱི་རྒྱལ་གྱི་དངུལ་ལོར་ཟུར་འཇོག་བྱ་རྒྱུའི་དགོས་པ་མེད་པའི་སྐོར་གསུངས་འདུག། ཨ་རིའི་ནོར་སྲིད་ལས་ཁང་གིས་རྒྱ་ནག་གཞུང་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མཁན་དུ་དོགས་གནད་ཡོད་པའི་ལྟ་ཞིབ་པའི་ཐོ་གཞུང་ནང་མུ་མཐུད་ནས་བཀོད་ཡོད་ན་ཡང་། མི་དམངས་ཤོག་སྒོར་དང་ཨ་སྒོར་བར་གྱི་འཛའ་ཐང་འཕར་ཆའི་ད་ལྟའི་འགྲོ་ཕྱོགས་དེས་རྒྱ་ནག་དང་ཨ་རིའི་བར་ཚོང་དོན་བྱུང་སོང་ཁ་མི་མཐུན་པའི་གནས་སྟངས་དེ་སེལ་རྒྱུའི་ལམ་དུ་སྐྱོད་བཞིན་ཡོད་ཀྱང་། ཡིན་ན་ཡང་རྒྱ་ནག་གིས་ཁྲོམ་རའི་དཔལ་འབྱོར་ལམ་ལུགས་ལ་སྟངས་འཛིན་གྱི་བྱ་སྤྱོད་ཀྱིས་ཚོང་འབྲེལ་མཉམ་ལས་བྱེད་མཁན་དང་། དེ་བཞིན་རྒྱལ་སྤྱིའི་དཔལ་འབྱོར་འཕེལ་རྒྱས་ཀྱི་མདུན་ལམ་ལ་ཉེན་ཚབས་དེ་བས་ཀྱང་ཆེ་རུ་གཏོང་བཞིན་ཡོད་པར་བརྟེན། རྒྱ་ནག་གིས་ཁྱོན་ཡོངས་ནས་དཔལ་འབྱོར་བསྒྱུར་བཅོས་བྱས་ནས་དཔལ་འབྱོར་གནས་སྟངས་ཁོད་སྙོམས་ཤིག་ཏུ་གཏོང་དགོས་པ་བརྗོད་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བུད་མེད་ཚོས་འཛམ་གླིང་སྟེང་བྱམས་བརྩེ་དར་སྤེལ་དང་སྣེ་ཁྲིད་ཀྱི་ནུས་ཤུགས་འདོན་རྒྱུའི་དུས་ལ་སླེབས་ཡོད་ཅེས་བཀའ་སློབ་གནང་ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྒྲིགས་ཞུས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ཉེ་ཆར་ཕྱི་ཟླ་3པའི་ཚེས་9ཉིན་ཏེ། འཛམ་གླིང་ཡུལ་གྲུ་ཁག་ཏུ་རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་སྲུང་བརྩི་དང་བཅས་ལས་འཆར་འདྲ་མིན་སྤེལ་བཞིན་པའི་དུས་སྐབས་དེར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ། འཛམ་གླིང་ཡུལ་གྲུ་འདྲ་མིན་གྱི་བུད་མེད་སྐོར་ཞིག་ལ། བུད་མེད་ཚོས་འཛམ་གླིང་སྟེང་བྱམས་བརྩེ་གོང་སྤེལ་དང་སྣེ་ཁྲིད་ཀྱི་ནུས་པ་འདོན་གལ་ཆེ་བའི་དམིགས་བསལ་བཀའ་སློབ་ཞིག་གནང་ཡོད་པ་རེད། Basic human nature, now scientists say compassion, compassionate. There's milk, also sign of compassion, love. Everybody, she survived as soon as born. འགྲོ་བ་མིའི་རང་བཞིན་ནི་ལྷན་སྐྱེས་ཀྱི་སྙིང་རྗེ་ལྡན་པ་ཞིག་ཡིན་ཞེས་དེང་སྐབས་ཚན་རིག་པ་ཚོས་བཤད་བཞིན་ཡོད། ང་ཚོ་ཚང་མ་ཨ་མའི་འོ་མ་འཐུང་ནས་འཚོ་གནས་བྱས་ཡོང་མཁན་དང་ཨ་མའི་བྱམས་བརྩེས་བསྐྱངས་ཡོང་བ་ཤ་སྟག་ཡིན། འཛམ་བུ་གླིང་གི་མི་གྲངས་ཐེར་འབུམ་བདུན་པོ་ཚང་མ་དེ་ལྟར་ཡོང་བ་རེད། ད་དུང་ཚན་རིག་པ་ཚོས་མིའི་བྱམས་བརྩེ་གིས་འགྲོ་བ་མིའི་ལུས་སེམས་གཉིས་ཀའི་འཕྲོད་བསྟེན་ལ་ཕན་ཐོགས་ཀྱི་ཡོད་པ་དང་། དེ་ལས་ལྡོག་སྟེ་ཁོང་ཁྲོ་དང་ང་རྒྱལ། ཕྲག་དོག་ལ་སོགས་ཀྱིས་ལུས་སེམས་གཉིས་ཀའི་འཕྲོད་བསྟེན་ལ་གནོད་པ་ཐེབས་ཀྱི་ཡོད་སྐོར་བཤད་བཞིན་ཡོད་པ་རེད་ཅེས་དང་། ཡང་གོང་ས་མཆོག་གིས་མུ་མཐུད་གསུངས་དོན། I believe my inner peace I think makes some differences my physical condition. Now 82 year old, but still the knees seems my practice of compassion not much effect. Otherwise, you see, peace of mind is concerned, and basic sort of physical condition, I think inner peace really makes differences. གོང་ས་མཆོག་གང་ཉིད་ཀྱི་ཐུགས་ཞི་བདེའི་ངང་བཞུགས་ཐུབ་པ་དེས་སྐུ་གཟུགས་ཀྱི་འཕྲོད་བཞེས་ལ་ཕན་ཐོགས་ཡོད་པར་ཡིད་ཆེས་མཛད་གནང་གི་ཡོད། ད་ལྟ་འཛམ་བུ་གླིང་འདིར་མིའི་རིགས་ཀྱི་སྙིང་རྗེ་དང་བྱམས་བརྩེའི་རྩ་ཆེའི་རིན་ཐང་དར་སྤེལ་གཏོང་ཐབས་སུ་ཚང་མས་ནུས་ཤུགས་འདོན་རྒྱུའི་དུས་ལ་སླེབས་ཡོད་ལ། དེ་ལྟར་བྱ་རྒྱུར་བུད་མེད་ཚོར་རང་བཞིན་གྱིས་སེམས་རྒྱུད་དུ་བྱམས་སྙིང་རྗེ་ཆེ་བ་ཡོད་སྟབས་ནུས་པ་འདོན་ཐུབ་རྒྱུ་ཡིན། So now time come, you have to make effort for promotion of deeper human value, that's human love, human compassion. In that respect, biologically, female more potential. I always telling people, my first teacher of compassion is my mother. གོང་ས་མཆོག་གང་ཉིད་ཀྱི་བྱམས་བརྩེའི་དགེ་རྒན་ཐོག་མ་དེ་རྒྱལ་ཡུམ་ཆེན་མོ་ཡིན་ཞེས་དུས་རྒྱུན་དུ་མི་རྣམས་ལ་གསུང་བཞིན་ཡོད་ཅེས་གསུངས་པ་མ་ཟད། འདས་པའི་དུས་ཀྱི་སྐྱེས་པའི་དབང་སྒྱུར་བྱེད་པའི་དུས་ཚོད་དེ་ཡོལ་ཟིན་པ་རེད། སྐྱེས་པ་ཚོས་བཟང་ཕྱོགས་ཀྱི་ལས་དོན་བསྒྲུབས་ཡོད་མོད། འོན་ཀྱང་འདས་པའི་དུས་རབས་ནང་ཕྱིར་ལྟ་ཞིག་བྱས་ཚེ་འཚེ་བའི་ལས་རྩོམ་མཁན་མང་ཆེ་བ་སྐྱེས་པ་རེད། Lot of violence. First World War, Second World War, Vietnam War, Korean War, all these mainly carried by male. དཔེར་ན་འཛམ་གླིང་དམག་ཆེན་དང་པོ་དང་གཉིས་པ། ཝི་ཡ་ཏི་ནམ་གྱི་དམག་འཁྲུག་ཀོ་རི་ཡའི་དམག་འཁྲུག་སོགས་མང་ཆེ་བ་སྐྱེས་པ་ཚོས་བརྩམས་པ་ཞིག་རེད། ད་ལྟ་ཚང་མས་མཐོང་ཐུབ་པ་ཞིག་ནི་ཤན་པ་ཚང་མ་སྐྱེས་པ་རེད། ཡིན་ནའང་སྨན་ཁང་གི་སྨན་ཞབས་ཀྱིས་མཚོན་སྤྱི་ཚོགས་ཁྲོད་བདག་སྐྱོང་གི་བྱ་བ་མཐའ་དག་སྒྲུབ་མཁན་མང་ཆེ་བ་བུད་མེད་ཡིན་པ་སོགས་དཔེར་དྲངས་ནས་གསུངས་གནང་བ་དང་ཆབས་ཅིག་ད་ལྟ་བུད་མེད་ཚོས་བྱམས་སྙིང་རྗེ་དང་བྱམས་བརྩེ་ཁ་ནས་བཤད་པ་ཙམ་མ་ཡིན་པར་དངོས་སུ་ལག་ལེན་དུ་བསྟར་རྒྱུའི་དུས་ལ་སླེབས་ཡོད་ཅེས་གསུངས་གནང་ཡོད་པ་རེད། ཡང་ཐེངས་སྔོན་མ་ཞིག་ལའང་གོང་ས་མཆོག་གིས་དེ་མཚུངས་ཀྱི་བཀའ་སློབ་གནང་ཡོད། Now, whether this 21st century will be same century, the previous 20th century, lot of violence, lot of sort of discrimination, these things, if we simply content. དུས་རབས་21པ་འདི་དུས་རབས་20པ་ནང་བཞིན་དམག་འཁྲུག་དང་དབྱེ་འབྱེད་ལ་སོགས་པའི་དཀའ་རྙོག་ཅན་གྱི་དུས་རབས་ཤིག་མ་ཡིན་པར། རྩོད་རྙོག་མཐའ་དག་གྲོས་མོལ་གྱི་ལམ་ནས་ཐག་གཅོད་ཡོང་ཐབས་བྱས་ཏེ། ཞི་བདེ་ཅན་གྱི་དུས་རབས་ཤིག་ཏུ་བསྒྱུར་ཐབས་བྱ་དགོས་ཤིང་། དེ་ལྟར་ཡོང་བར་གཞན་ཕན་དང་བྱམས་བརྩེའི་སེམས་ཡོད་དགོས་པ་ཧ་ཅང་གལ་ཆེ། དེ་བས་བུད་མེད་ཚོར་གཞན་གྱི་བདེ་སྡུག་ལ་སེམས་ཚོར་ཤུགས་ཆེ་བ་ཡོད་པ་ཚན་རིག་པ་ཚོས་ཀྱང་ཞིབ་འཇུག་བྱས་ཏེ་འགྲེལ་བཤད་རྒྱག་གི་ཡོད་ཅིང་། བྱམས་སྙིང་རྗེ་དང་འགྲོ་བ་མིའི་རིན་ཐང་གོང་མཐོར་གཏོང་ཐབས་སུ་བུད་མེད་ཚོས་འགན་འཁུར་མང་ཙམ་ལེན་ཐུབ་པ་བྱ་རྒྱུ་གལ་ཆེན་ཡིན་པའི་སྐོར་བཀའ་སློབ་གནང་ཡོད་པ་རེད། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་གསུངས་དོན། About 200 nations of this planet, the majority of the nations leader eventually take by female, or world may become more safer, more peaceful. Really, I feel that. So therefore, འཛམ་བུ་གླིང་འདིར་རྒྱལ་ཁབ་200ཙམ་ཡོད་པའི་ཁྲོད་དུ་རྒྱལ་ཁབ་མང་ཆེ་བའི་དབུ་ཁྲིད་དག་བུད་མེད་སླེབས་ཐུབ་པ་ཡིན་ན་བདེ་འཇགས་ལྡན་པ་ཞིག་དང་ཞི་བདེ་བརྟན་ལྷིང་ཡོང་བར་ཕན་ཐོགས་ཆེ་བ་ཡོང་རྒྱུ་རེད། ངེད་རང་གིས་དངོས་གནས་དེ་ལྟར་བསམ་གྱི་ཡོད་ཅེས་གསུངས་གནང་ཡོད་པ་རེད། གཞན་ཡང་གོང་ས་མཆོག་གིས་མུ་མཐུད་འགྲོ་བ་མིའི་རིགས་ནི་ཐོག་མ་ཨ་མའི་ཁོག་ནས་སྐྱེས་དུས་བྱམས་སེམས་ལྡན་པ་ཞིག་ཡིན་པ་ཚན་རིག་པས་ཞིབ་འཇུག་བརྒྱུད་ནས་བཤད་བཞིན་ཡོད་ལ། མི་བཟང་ངན་གང་འདྲ་ཞིག་ཆགས་མིན་ནི་འཚར་ལོངས་བྱེད་ཡུལ་སྤྱི་ཚོགས་ཀྱི་ཁོར་ཡུག་ནང་བྱམས་བརྩེ་གང་འདྲ་ཡོད་མེད་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་པའི་སྐོར་ཡང་གསུངས་གནང་ཡོད་པ་རེད། ཡང་གོང་ས་མཆོག་གིས་བུད་མེད་ཚོས་རང་གིས་རང་ལ་ཡིད་ཆེས་དང་གདེང་སྤོབས་ཡོད་པའི་ཐོག་ནས་ལས་དོན་སྒྲུབ་གལ་ཆེ་བའི་སྐོར་ལ་བཀའ་སློབ་གནང་དོན། Female, I think you should firstly develop self-confidence. Sometimes in society, even in religious field, female little bit sort of consider little sort of weaker. That must change. All have same potential. བུད་མེད་ཚོས་ཐོག་མར་རང་གིས་རང་ལ་ཡིད་ཆེས་བྱེད་དགོས། མཚམས་རེར་སྤྱི་ཚོགས་ཁྲོད་དང་ཐ་ན་ཆོས་ལུགས་ནང་དུའང་བུད་མེད་ཚོར་ནུས་སྟོབས་ཞན་པའི་ལྟ་སྟངས་ནོར་འཁྲུལ་ཅན་དེ་རིགས་བྱུང་གི་ཡོད་མོད། འོན་ཀྱང་དོན་དངོས་སུ་ཕོ་མོ་གཉིས་ཀ་འདྲ་འདྲ་ཡིན་པས་མ་ཚད། བུད་མེད་ཚོར་བྱམས་བརྩེ་དང་སྙིང་རྗེ་ཆེ་བ་ཡོད་པས་ཞི་བདེའི་ལས་དོན་ཐོག་ནུས་པ་ཆེ་བ་ཡོད་ཅེས་ཀྱང་གསུངས་ཡོད་པ་རེད། གཞན་ཡང་གོང་ས་མཆོག་གིས་ལོ་ངོ་སྟོང་ཕྲག་མང་པོའི་སྔོན་ལ་ མིའི་རིགས་ཀྱི་སྤྱི་ཚོགས་ནང་འགོ་ཁྲིད་ཟེར་བ་ཞིག་མེད་པར་ཚང་མ་འདྲ་མཉམ་གྱི་ཐོག་ནས་འཚོ་གནས་བྱས་ཡོད་ནའང་། ཕྱིས་སུ་རིམ་བཞིན་ལུས་སྟོབས་ལ་བརྟེན་ནས་མི་དམངས་དབང་སྒྱུར་གྱི་ལམ་ལུགས་དར་བ་ཞིག་ཡིན་པའི་སྐོར་གསུངས་ཡོད་པ་རེད། So in order to become leadership, physical strength is the key factor. So male dominance. སྔ་མོའི་དུས་སུ་འགོ་ཁྲིད་བྱ་རྒྱུར་ལུས་སྟོབས་ལ་བརྟེན་ནས་དབང་ཆ་བཟུང་ཡོད་པས་སྐྱེས་པའི་དབང་སྒྱུར་བྱུང་བ་དང་། དེ་ནི་སྤྱི་ཚོགས་གཅིག་པུ་མ་ཡིན་པར་གནའ་བོའི་ཆོས་ལུགས་ཀྱི་སྲོལ་རྒྱུན་ཁྲོད་དུའང་དེ་ལྟ་བུ་བྱུང་ཡོད་པ་རེད། Then eventually education developed. So education brings to equal male and female. So in modern time, very powerful, so wonderful female. ཕྱིས་སུ་ཤེས་ཡོན་སློབ་གསོའི་ལམ་ལུགས་དར་བ་དང་། དེས་འདྲ་མཉམ་ཡོང་བར་ཕན་ཐོགས་བྱུང་ཡོད་ལ། དེ་བས་དེང་རབས་ཀྱི་དུས་འདིར་ངོ་མཚར་ཅན་གྱི་བུད་མེད་ནུས་སྟོབས་ཅན་བྱུང་ཡོད། དེང་སྐབས་མི་རྣམས་ཀྱིས་ཞི་བདེ་གོང་སྤེལ་གཏོང་རྒྱུར་འབད་བརྩོན་བྱེད་བཞིན་པའི་སྐབས་འདིར། བུད་མེད་ཚོས་འགན་འཁུར་དུ་བླངས་ནས་ཐོག་མར་རང་ཉིད་ཀྱི་ཁྱིམ་ཚང་ནང་ཡ་རབས་སྤྱོད་བཟང་དང་བྱམས་བརྩེ་གོང་སྤེལ་གཏོང་རྒྱུ། དེའི་ཤུགས་རྐྱེན་རིམ་བཞིན་སྤྱི་ཚོགས་ཁྲོད་དུ་སླེབས་པ་བྱ་ཐབས་དང་། མཐར་འཛམ་བུ་གླིང་དུ་ཁྱབ་ཐུབ་པ་བྱ་རྒྱུར་འབད་བརྩོན་བྱ་གལ་ཆེ་བའི་སྐོར་སོགས་གསུངས་ཡོད་པ་རེད། ཡང་གོང་ས་མཆོག་གིས་བུད་མེད་ཚོར་དམན་པ་དང་མཐོང་ཆུང་བྱེད་པའི་བསམ་བློ་ནི་ཆེས་རྗེས་ལུས་ཀྱི་མཚོན་རྟགས་ཤིག་ཡིན་པའི་སྐོར་ཡང་གསུངས་ཡོད་པ་རེད། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་རྒྱལ་ཡོངས་སུ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་རྣམ་པར་དཔལ་འབྱོར་ཡར་རྒྱས་སུ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་ཡང་། དེ་དང་མཉམ་དུ་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་དགོས་པའི་བཀའ་སློབ་ལམ་སྟོན་གནང་ཡོད་གི། བོད་རིགས་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་བཏགས་ནས། ཡུལ་ཤུལ་བོད་རིགས་རང་སྐྱོང་ལྗོངས་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཟླ་དང་པོའི་ཚེས་4་ཉིན་འདྲི་རྩད་བྱས་ནས། ད་བར་དུ་ཉིན་གྲངས་100་ཐམ་པ་ཕྱིན་ཡོད་པ་དང་། དེ་སྔོན་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཐག་གཅོད་རྒྱུ་ཕར་འགྱངས་བཏང་སྟེ། ལོ་2་ཀྱི་རིང་བཀག་ཉར་འོག་བཞག་ཡོད་པ་རེད། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་འཛམ་གླིང་ཡོངས་སུ་དད་གུས་བྱེད་ཡུལ་མི་སྣ་ཨང་བདུན་པ་དེ་ཆགས་ཡོད་པ་རེད། ཨ་མེ་རི་ཀ་གཙོ་བོར་གྱུར་པའི་དབྱིན་ཇི་དང་ཧྥ་རན་སི་བཅས་རྒྱལ་ཁབ་གསུམ་མཉམ་འབྲེལ་གྱིས་སི་རི་ཡར་མེ་ཤུགས་འཕུར་མདའ་གིས་གཏོར་རྒོལ་བཏང་ཡོད་གི། ཨ་རི་དང་དབྱིན་ཇི་ཧྥ་རན་སི་རྒྱལ་ཁབ་གསུམ་མཉམ་འབྲེལ་གྱིས་སི་རི་ཡར་དྲག་པོའི་གཏོར་རྒོལ་བཏང་བ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་བ་ཟིག་ཡིན་ལུགས་རྒྱ་ནག་གཞུང་གིས་བརྗོད་ཡོད་གི། ཨ་རི་གཞུང་གིས་རྒྱ་གར་དངུལ་ལོར་འཛའ་ཐང་ལྟ་ཞིབ་ཀྱི་ཐོ་གཞུང་དུ་བཅུག་བཏང་ཟིག། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་དུ་ཞོགས་པའི་ཆུ་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་ཆུ་ཚོད་10་ནས་10་དང་ཕྱེད་ཀ། ཡང་དགོང་མོའི་ཆུ་ཚོད་9་དང་ཕྱེད་ཀ་ནས་10་འི་བར་རྒྱང་སྲིང་བྱེད་ཀྱི་ཡོད་ལ། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་གོ་སྒྲིག་དང་རྒྱང་སྲིང་བྱེད་མཁན་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། Channel 4.